མུ་ཤུན་ཟེར་བའི་གྲོང་གསེབ་འདིའི་བར་དུ་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ལ་བཙན་འཛུལ་བྱེད་མཁན་གྱི་ཨུ་རུ་སུའི་དམག་མི་སླེབས་ཡོད་པ་རེད། འོན་ཀྱང་གྲོང་གསེབ་ནས་ཡུ་ཀེ་རེན་གྱི་དམག་མི་ཚོས་ཨུ་རུ་སུའི་དམག་མི་རྣམས་བཀག་པར་བརྟེན། རྒྱལ་ས་ཀིབ་རུ་ཨུ་རུ་སུའི་དམག་མི་ཚོས་དྲག་པོའི་བཙན་བཟུང་བྱས་ཐུབ་མེད་པ་རེད། བདུན་ཕྲག་གཅིག་ཙམ་གྱི་རིང་ལ་མུ་ཤུན་ནི་ཨུ་རུ་སུའི་བཙན་བཟུང་འོག་ཚུད་ཡོད་པ་དང་། ཕྱིར་འཐེན་མ་བྱས་པའི་སྔོན་ལ་ཨུ་རུ་སུའི་དམག་མི་ཚོས་གྲོང་གསེབ་མེ་སྲེག་བརྒྱབ་ཡོད་པ་རེད། ཨུ་རུ་སུའི་དམག་མི་མ་སླེབས་ཙམ་གྱི་སྔོན་ལ་གྲོང་གསེབ་པ་རྣམས་ཉེན་གཡོལ་བྱས་ཡོད་པར་བརྟེན། གྲོང་གསེབ་པ་མང་ཆེ་བ་གསོན་ཐུབ་ཡོད། ཁོང་ཚོ་ཕྱིར་ལོག་བྱེད་པའི་སྐབས་ལ་ནང་དང་གྲོང་པ་མང་པོ་གཏོར་བཤིག་ཕྱིན་ཡོད། ད་ལྟ་ས་གནས་ལས་འགུལ་བ་དང་ཚོང་པ་ཚོས་གྲོང་གསེབ་བསྐྱར་གསོ་བྱེད་ཆེད་རོགས་རམ་ལས་གཞི་ཞིག་བཟོས་ཡོད་པ་རེད། མུ་ཤུན་གྱི་གྲོང་མི་བརྒྱ་ཕྲག་མང་པོ་དང་འདྲ་བར་ཨ་ན་ཁོ་ལོབ་སི་ཀོ་ནང་མི་ཡི་རྒྱུ་ནོར་ཡོད་ཚད་མེད་པ་ཆགས་ཡོད་པ་རེད། འཇིགས་སྣང་ཅན་གྱི་ཉམས་མྱོང་བསགས་ཡོད་ཀྱང་བསྐྱར་གསོ་བྱེད་རྒྱུ་བློ་ཐག་ཆོད་ཡོད། ལོ་3ལ་སླེབས་པ་ཁོང་གི་ཚ་མོ་ཨི་ར་ཡིས་མེ་ཤུགས་འཕུར་མདའ་བརྒྱབ་པ་དྲན་གྱི་ཡོད་ལ། གཏོར་བཤིག་ཕྱིན་ཚར་བའི་ནང་གི་ཕྱི་ལ་རྩེད་མོ་རྩེ་བའི་སྐབས་སུ་ཁོང་གི་ཨ་མས་བཤད་པ་དེ་བསྐྱར་ཟློས་བྱེད་ཀྱི་ཡོད། ང་ཞེད་ཀྱི་མི་འདུག་ཁོང་ཚོའི་ཁྱིམ་མཚེས་ལུ་བོབ་ཐོ་པོལ་གྱི་ནང་གཏོར་བཤིག་ཕྱིན་པ་མ་ཟད། བུ་གཅིག་ལས་མེད་པ་དེ་བསད་ཡོད་པ་རེད། འདས་པོ་ཁོང་ནི་མུ་ཤུན་གྱི་མངའ་ཁོངས་སྲུང་སྐྱོབ་ཀྱི་ཟུར་སོག་དམག་མིའི་འགོ་ཁྲིད་ཡིན་ཞིང་། ད་ང་རྒྱུན་ལྡན་ནང་བཞིན་མི་དེ་མིན། ངའི་མིག་གི་མདུན་ལ་བུ་མཐོང་ཡོང་གི་འདུག་ཡུ་ཀེ་རེན་རྨི་ལམ་གྱི་རོགས་སྐྱོར་ལས་གཞིའི་འོག་ལ་བཟོས་པའི་འཕྲལ་སེལ་ཁང་པ་དང་པོ་དེ་གྲོང་གསེབ་ནང་ནས་ལུ་བོབ་ལ་ཐོབ་ཡོད་པ་རེད། འདི་ནི་མ་འོངས་པར་ལོ་ཁ་ཤས་ཀྱི་རིང་ལ་ཁོང་གི་སྡོད་གནས་ཆགས་རྒྱུ་ཡིན་པ་རེད། ལས་གཞི་བཙུགས་མཁན་གྱི་གྲས་སུ་ཡོད་པ་ཝི་ཐ་ལི་ཀ་ཤེན་ཀོ་ཡིས་རིམ་པ་དང་པོར་ནང་གཏོར་བཤིག་ཕྱིན་པ་མུ་ཤུན་གྱི་མི་སེར་ཚང་མར་སྤྱི་ཟླ་9པའི་ཟླ་དཀྱིལ་བར་འཕྲལ་སེལ་གྱི་ཁང་པ་སྤྲོད་ཚར་བ་བྱེད་རྒྱུ་ཡིན། དེ་རྗེས་སང་ལོའི་ལོ་མཇུག་ལ་གྲོང་གསེབ་གསར་པ་བཟོ་རྒྱུའི་འཆར་གཞི་ཡོད། གྲོང་གསེབ་པ་ཚོའི་ཡོད་ཚད་ཤོར་ཚར་བ་ཡིན་ཙང་ངས་ནང་300ལྷག་བཟོ་རྩིས་ཡོད། རིམ་པ་དང་པོར་ད་ལོའི་དགུན་ཁ་མ་ཤར་བའི་སྔོན་ལ་ཁོང་ཚོར་ནང་བཟོས་ནས་སྤྲོད་དགོས་རེད། དེ་ནས་མཐོང་ཡོད་པའི་མི་ཚེ་ཞིག་སྐྱེལ་ཐུབ་ཆེད་གྲོང་གསེབ་གསར་པ་བཟོ་དགོས་ཀྱི་ཡོད། ང་ཚོའི་དམིགས་ཡུལ་ནི་དང་པོ་མུ་ཤུན་བསྐྱར་གསོ་བྱེད་རྒྱུ་དང་དེ་ནས་ཡུ་ཀེ་རེན་བསྐྱར་གསོ་བྱེད་རྒྱུ་ཡིན། བསྐྱར་གསོའི་ལས་དོན་ལ་རྒྱབ་སྐྱོར་བྱེད་མཁན་ནི་ཁིབ་རྒྱལ་སྤྱིའི་རོ་ཊ་རི་ཚོགས་པ་ཡིན་པ་དང་ཁོང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རོགས་རམ་བླངས་ཡོད་པ་རེད། Have collected from all over the world. ང་ཚོས་ཡུ་ཀེ་རེན་ལ་རོགས་རམ་བྱེད་ཆེད་འཛམ་གླིང་ཡོངས་ནས་ཞལ་འདེབས་བསྡུས་ནས་ཌོ་ལར་ས་ཡ་15ལྷག་འབྱོར་སོང་། གྲོང་གསེབ་དེ་བསྐྱར་གསོ་བྱེད་ཚར་བའི་རྗེས་ལ་རོ་ཊ་རི་གྲོང་གསེབ་ཟེར་བའི་མིང་བཏགས་པའི་རེ་བ་བྱེད་ཀྱི་ཡོད། This will be called Rotary Village. ཨུ་རུ་སུའི་དམག་མི་ཚོས་མོ་ཤུན་མི་མང་གི་ནང་གཏོར་བཤིག་བཏང་ཡོད་ཀྱང་། ཁོ་ཚོའི་བློ་སྟོབས་དང་ཆིག་སྒྲིལ། གྲོང་གསེབ་ལ་བཅངས་པའི་བརྩེ་བ་བཅོམ་ཐུབ་མེད་པས་མོ་ཤུན་མི་མང་གི་དཀའ་ངལ་ལ་གདོང་ལེན་བྱེད་ཀྱི་ཡོད་པ་རེད། མི་རོ་སི་ལ་ཝ་གོང་ག་ཛེ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།